ཨོ་བཀྲ་ཤིས་བདེ་ལེགས། ད་ཚང་མ་ད་ཁ་སང་དེ་བས་བྱུང་འདུག་ཅེས་དེ་རིང་ངས་ས་མཐའི་མི་དེ་ཚོ་དེ་བཤད་ཡོད་ད་མ་སུ་རི། ང་ཚོ་མ་སུ་རི་དེ་བསྡད་དུས་ཐེངས་གཅིག་ཨ་ནི་ང་ཚོ་གི་རྒན་འཇིགས་མེད་ཚེ་རིང་བྱས། རྒན་བློ་བཟང་རྒྱ་མཚོ་བྱས། རྒན་བློ། ད་ག་ཅིག་གི་ཁོ་ཚོ་དགེ་བཤེས་གསུམ་ཕེབས་བྱས། རྒན་ལགས་གསུམ་ཁྱིམ་བདག་ཚང་མ་ཕེབས་བྱས། ཨ་ནི་ཚོགས་འདུ་ཚུགས་བྱས། ང་ཚོ་གྲྭ་པ་བྱེད་དགོས་རེད་ལབ། གྲྭ་པ་ཨ་ནི་ཇི་སྐད་ག་ཚོད་ན་བྱེད་དགོས་རེད། དཔེ་མི་སྲིད་ཡག་པོ་ཡོད་རེད། རབ་བྱུང་སྡོམ་པ་དེ་སྐྱབས་མགོན་རིན་པོ་ཆེ་གནང་དགོས་རེད། ཨ་ནི་ཨ་ཁ་ཟེ་སྐྲ་ཕུད་དེ་སྐྱབས་མགོན་རིན་པོ་ཆེ་བཞེས་དགོས་རེད། ཨ་ནི་རབ་བྱུང་སྡོམ་པ་དེ་ཚང་མ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གནང་དགོས་རེད། ཨ་ནི་གྲྭ་པ་ཨ་ནི་ཇི་སྐད་ག་ཚོད་ད་ཐོག་རྒྱག་རིན་པོ་ཆེ་ཨ་ནི་བཀའ་སློབ་གནང་སོང་། ཨ་ནི་དགུ་པ་བཅུ་པ་བཅུ་བདུན་གསུམ་ང་ཚོ་དགུ་པའི་གི་ཆོ་ག་ནང་ཚོགས་རེད། པ་ཕ་ཨ་མ་ད་དྲུག་ཆ་ཡོད་རེད། ཁྱིམ་ཚང་གསུམ། ཨ་ནི་བྱས་དུས་དེ་ནི་ཁོ་ཚོ་སྤུ་གུ་ཚོ་དང་བླངས་ཐོན་བྱས་མང་པོ་ཐོག་རྒྱག་གི་བྱུང་སོང་། ཨ་ནི་ང་ཚོ་དགུ་པའི་ནང་ང་བྱས། བཅུ་པའི་ནང་ཕུན་ཚོགས་དབང་འདུས་བྱས། 17 ནང་བཀྲ་ཤིས་ཚེ་རིང་ང་ཚོ་གསུམ་ཐོག་བརྒྱབ་ཡོད་མ་རེད། ཨ་ནི་བྱེད་རྒྱུ་མེད་ལབ་སོང་། ཨ་ནི་རྒན་ལགས་ཁོ་ཚོ་བྱ་བ་བྱས་ན་ཡག་པོ་ཡོད་རེད། ད་དཔེ་བསོད་བདེ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྐྲ་ཕུད་བྱས། དེ་འདྲ་བྱེད་དུས་དཔེ་བསོད་བདེ་རེད། ཁྱེད་ཚོ་གྲྭ་མ་བྱས་དཔེ་རེད་གསུངས་སོང་ན་ང་ད་བྱེད་ཀྱི་མེད་ལ། ད་དེ་རིང་སེམས་ལ་ཨ་ནི་ཁྱེད་རང་འདི་བྱེད་བསམ་བློ་བཏང་ཁྱེད་རང་གསུམ། ཨ་ནི་དེ་ནས་སང་ཉིན་སློབ་གྲྭ་ཡིན་དུས་ཐོ་ཁྱེར་སོང་། སང་ཉིན་ཞོགས་པ་ང་ཚོ་པཱ་ལགས་ཀྱིས་གསུངས་འདུག་གྲྭ་པ་བྱས་ན་ཡག་པོ་ཡོད་རེད། ཉི་མ་ཙམ་ག་ཨ་ནི་ཆོས་ག་ཅིག་ཤེས་ཀྱི་རེད། ཨ་ནི་གལ་སྲིད་ཆང་ས་རྒྱག་ཡོད་ན་རབ་བྱུང་སྡོམ་པ་36ནང་གཅིག་ཤོར་ར་མ་གཏོགས་ཚང་མ་ཡོད་མདོག་ཁ་ལ་ཤོར་ཡོད་མ་རེད། གྲྭ་པ་བྱེད་སོང་། ངས་ད་པཱ་ལགས་ཐུགས་རྗེ་ཆེ། གྲྭ་པ་མི་བྱེད། གྲྭ་པ་བྱེད་ཀྱི་མེད། ང་སྡིག་པ་ཐོག་བཟོ་གི་མེད་ལབ་ཡིན། ང་དེ་ནི་ད་ང་གྲྭ་པ་མ་བྱེད་རེད། དེ་དུས་གྲྭ་པ་མང་པོ་བྱུང་རེད། དཔེ་གྲྭ་པ་100ལྷག་ཙམ་བྱུང་རེད། ཨ་ནི་སྤུ་གུ་ཆུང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 ་དེ་ཚོ་ཁྱིམ་ཚང་གཉིས་པའི་ནང་བཞག་བྱས། དེ་ཚོ་ཁྱིམ་ཚང་ནང་བཞག་བྱས་ཅིག་བྱུང་། ད་དེ་འདྲ་གྲྭ་པ་བྱས། ད་དེ་དུས་ངའི་བསམ་བློའི་ནང་དེ་ག་རེ་ཟེར་ན། མཚན་ཉིད་བཟོ་ཡས་དེ་མཚན་ཉིད་དེ་གྲྭ་པའི་གི་ཡིན་གྱི་རེད་མ་གཏོགས་ས་ལ་གི་ང་ཚོ་མི་སྐྱ་ཡིན་གྱི་རེད་བསམ་གྱི་ཡོད་མ་རེད། ད་ང་ཚོ་སློབ་གྲྭའི་ནང་ང་ཚོ་དགུ་པ་བཅུ་པ་11སྐབས་ལ་ང་ཚོ་སྐབས་དེ་དབུ་སྐྲ་ནི་བཏོག་ཆོག་རེད། དབུ་སྐྲ་ནི་བཏོག་ཆོག་སྐབས་ལ་མཚན་ཉིད་ག་ལ་གང་འཚམ་འདུག་ག་དེའི་ནང་དེ། འདི་ངས་དེ་ཁ་དོག་གང་མ་བལྟས་ལ་དེ་ད་དེ་ཡིག་ཚད་འཕྲོད་ཚོད་ཅིག་བྱུང་ན་བསམ་ཅིག་མ་གཏོགས། དེ་མཚན་ཉིད་རྒྱུན་ནས་མ་སྦྱངས་རེད། དེ་ང་ཚོ་མ་སྦྱངས་བྱས་བྱས་འཐུས་ཤོར་ཕྱིན་པ་རེད། ད་དེ་ནི་ང་ཚོ་འཛིན་གྲྭ་11བྱས་བསྡད་དུས། ཀློག་དེབ་དེ་བྱས་ཙང་དེའི་གོང་དུ་དབུ་སྐྲ་ཡ་ནི་བཏོག་ཆོག་དེ། ད་དེ་ཡིག་ཚད་ཡིན་ཙང་དེབ་ནག་གྲ་སྒྲིག་བྱས་རེད། དེ་གྲ་སྒྲིག་བྱས། དེ་ང་ཚོ་མ་སུ་རི་ལ་ང་ཚོ་ད་ཀློག་དེབ་ག་ན་སློབ་སྦྱོང་དང་ཆ་ཚང་དེར་བྱས་ཏེ། དེ་ནི་ཁོ་ཚོ་དེ་སྔས་ཀྱི་ང་ཚོ་དེ་ཚོ་ལ་ང་བེ་དྲུག་པ་རེད། ང་ཚོ་དྲང་དེ་དེ་བེ་ལྔ་པ་སྐབས་ལ་ང་དབུ་སྐྲ་ནི་བཏོག་ཆོག་ལབ་རེད་ཀི། ཁོ་ཚོ་ཡིག་ཚད་དེ་དེ་སྔས་དེ་བེ་དང་པོ་ནས་བཞི་པ་བར་དེ་འགྲོ་བཟང་པོ་རྣམ་ཐར་རེད་འདུག་ད་དེ་ནོ་བེལ་དེ་ང་བྱས་ཙང་དེ་དུས་ཁོ་ཚོ་ལས་བེ་ལྔ་པ་ལས་ལབ་ཡས་དེ་དབུ་སྐྲ་ཡིན་ན་བཏོག་ཆོག་སླེབས། ཡིག་ཚད་དེ་དེ་སླེབས་རེད། ག་ཚད། འགྲོ་བཟང་པོ་རྣམ་ཐར་སླེབས་རེད། ཅེས་ང་ཚོ་གིས་དེ་སླེབས་དགོས་རེད་ཅེས་འགྲོ་བཟང་པོ་རྣམ་ཐར་ཁྲིད་དགོས་ཟེར་དུས་རྒན་ལགས་ཁོ་ཁྲིད་དགོས་མ་རེད་ཟེར། ང་ཚོ་ཁྲིད་ཡོད་མ་རེད། དེ་མ་ཁྲིད་རེད། ད་དེ་འདྲའི་ཅིག་ང་ཚོ་སློབ་སྦྱོང་བྱས་ཏེ་ཨ་ནི་ཉི་མ་གཅིག་ང་ཚོ་ང་འཛིན་གྲྭ་ནང་འགྲོ་ག་ལ་ངའི་འཛིན་གྲྭ་གཅིག་པ་སྤུ་གུ་ཅིག་ཡོད། ཁོ་དེ་ཅིག་སྐྱོང་ཉག་ཁ་བོ་ཞེ་པོ་ཅིག་བསྡད་ཤག་ཉི་མ་ཙམ་ཀ་སྐུ་མཁྱེན་ང་རོགས་པ་བྱེད་དང་ཟེར། ག་རེ་བྱུང་རེད་ལ། ག་རེ་བྱུང་ལ། མདང་དགོང་སེམས་ལ་ང་ཁྱོད་ཚོ་སླེབས་སོང་ལབ་རོགས་བྱེད་ཟེར་འདུག་ཁ་ཅིག་ལ་ཁོ་དེ་བས་ཅིག་ཕྱིན་པ་ཡིན། རྒན་བདག་ཧ་གོ་དེ་བྱས་ནས་ཡིན་ན་ཁོ་ག་པར་ཕྱིན་པ་ཧ་གོ་མི་འདུག་ཁྱོད་པིག་ཅར་བཏང་ཕྱིན་རེད་བྱས། ད་ག་ཁྱོད་དེ་ཤེས་ཀྱི་ཡོད་བྱས། ཁོ་ཉེས་རྡུང་རག་རོགས་རག་རོགས་བྱས་འདྲ། ཁོ་གི་ལབ་དང་ང་ཉི་མ་ཙམ་ག་ས་ཕྱིན་པ་ཡིན། ག་རེ་བྱས་འགྲོ་དུས་ཨ་ནི་དེབ་ཅིག་ཡོད་རེད་དེ། ཌེ་བིད་ཀོ་པར་ཕིལ་རེད། ང་ཚོའི་ནོ་བེལ་དེ་ཌེ་བིད་ཀོ་པར་ཕིལ་གྱི་དེབ་ཅིག་ཡོད་རེད། དེབ་ཅིག་ལས་སླ་བོ་དྲི་བ་དྲིས་ལན་བྱས་དེ་གཡར་ག་ཕྱིན་པ་ཡིན་ལབ་དང་ཁོས། ད་ང་ལ་དྲིས་བྱས་ཐག་བཅད་ཆོག་ཁོ་ཉེས་རྡུང་རག་མི་འདུག་ད་དེ་བྱས་ནས་ཀྱི་ཉི་མ་མང་པོ་ཕྱིན་པ་རེད། ཉི་མ་མང་པོ་ཕྱིན་ཅིག་བྱས། ད་ང་ཚོ་ཡིག་ཚད་རན་འགྲོ་ཡོད་རེད་ད། ཉི་མ་20་མ་གཏོགས་མེད། དེ་འདྲ་ཅིག་ཉི་མ་གཅིག་རྒན་འཇིགས་མེད་ཚེ་རིང་གིས། འཛིན་གྲྭ་11་ང་ཚོ་བང་སྒྲིག་ཡོད་སྐོར་ལས་ཉི་མ་ཚང་མ་བསྡད་ཤོག་གསུངས། ང་གཅིག་ཕྱིན་པ་ཡིན། ཕྱིན་བྱས་ངས་འདི་འདེགས་འདེགས་གནང་སོང་། ངས་འདི་སྦྱར་དུ་ཡོད་ད། འདི་སྐྲ་རིང་པོ་ཡིན་ཁྱོད་སྐྲ་རིང་པོ་མེད་དངོས་གནས་བྱས་ན། འདི་ད་གར་གཅིག་ཡོད་སོང་། གལ་གཅིག་མེད་སོང་སློབ་སྦྱོང་བྱེད་ཨོ་ཆི་ཡོད་སོང་། ད་ཁྱོད་ཕེར་ལག་རེད་པས་པ་ཆི་ཡོད་སོང་། ཕེར་ད་རག་མ་རེད་སོང་། ད་ག་འདྲ་བྱུང་ན་ཧ་གོ་མ་སོང་། ཕར་ད་རག་གི་མ་རེད། ཕར་ཌི་བི་ཤོན་ད་རག་གི་མ་རེད། སེ་ཀེན་ད་རག་གི་ཡོད་འགྲོ། དེ་མིན་ཚར་ཕེལ་ད་རག་གི་མ་རེད། དེ་རྒན་ལགས་ད་དགེ་རྒན་རེད་མིན་སྤྱང་པོ་ཡོད་ར། ཟླ་ངོ་ཕུན་ཚོགས་ཁྱོད་ཚོ་གར་ཆག་ཕྱིན་པ་སོང་། གར་ཆག་སླེབས་སོང་། ཟླ་ངོ་སླེབས་མ་སོང་། སླེབས་མ་སོང་། འོ་ཁྱེད་གཉིས་པོ་སླེབས་སོང་མ་སོང་། འོ་ག་དུས་སླེབས་སོང་། ད་དེ་ད་ཟླ་བ་མང་པོ་ཕྱིན་པ་རེད་བ་ལ། ཟླ་བ་མང་པོ་ཕྱིན་རེད། ང་བྱས་བྱས་འགྲོ་འདུག་ཐེངས་གཅིག་སླེབས་སོང་། དུས་ཚོད་ཁོ་ཡག་པོ་ཞིག་མི་འདུག་ཐེངས་གཅིག་སླེབས་སོང་། གར་ཆག་ངེད་ཚ་དེབ་ལས་ཀ་ཡོང་རེད་ལ་ཡིན་དབྱར་ཁ། རྒན་ལགས་ཀྱིས་ཁྱེད་རང་ཟིག་ཟིག་དང་། ད་ཁྱོད་མནའ་སྐྱེལ་ཐུབ་ཀྱི་རེད་པས་ཟེར། མནའ་ག་འདྲ་སྐྱེལ་གྱི་རེད་ལ། ཨ་ནི་ཕུན་ཚོགས་པིག་ཅར་དང་མ་བྱས་མནའ་སྐྱེལ་ཐུབ་ཀྱི་རེད་པས་ཟེར། ཕུན་ཚོགས་པིག་ཅར་བལྟས་ཀྱང་ང་མནའ་སྐྱེལ་གྱི་མེད་ལ། གར་ཕྱིན། ཁོས་པིག་ཅར་བལྟས་བྱས་དེ་ནས་ཡར་སྐོར་རྒྱབ་བྱས་རི་འཛེགས་བྱས་ཡོང་། ང་ཚོ་ཁྱིམ་ཚང་སྐོར་བ་ལ་ཡོང་ཡོད་ན། ཨ་ནི་ང་མནའ་ག་འདྲ་སྐྱེལ་རེད། ངའི་རྩར་སླེབས་བྱུང་ཟེར་ན་ང་མནའ་སྐྱེལ་གི་མ་གཏོགས། ང་པིག་ཅར་བལྟས་ཕྱིན་དང་གཞན་དག་ཚོས་ང་མནའ་སྐྱེལ་གི་མེད། དཔང་པོ་སུ་ཡོད། དཔང་པོ་ཡོད་མ་རེད་ལ། ག་རེ་བྱས་རེད། ང་རིའི་ཁུ་ཀྱོག་དེ་ཁང་པ་གཉིས་ཡོད་པ། ཆུང་ཆུང་ཡིན། སྔས་མ་དེ་ཨིན་ཇི་དམག་མིའི་སྐབས་ལ་གསང་སྤྱོད་རེད། དེ་བཟོ་རྒྱག་རྒྱག་བྱས་ང་དེའི་ནང་དེ་རང་སྦྱོང་བྱས་དམིགས་བསལ་བསྡད་ཉན་བསྡད་ཡོད་རེད། ང་མ་གཏོགས་མེད་རེད། མི་མེད་རེད། དཔང་པོ་མེད་ལ། ཨ་ནི་ཡ་ཤེས་མ་ཤེས་ད་ཁྱོད་དགོན་པར་ཕྱིན་ན་མནའ་སྐྱེལ་ཐུབ་རེད་ཟེར། ཨ་ནི་ངས་བསམ། ད་ཁོང་ངའི་རྩར་སླེབས་མ་བྱུང་ལབ་ས། ངས་སླེབས་བྱུང་ལབ་ས་ར། གལ་སྲིད་དེ་བྱས་ན་ཁོ་སློབ་གྲྭ་ནས་ཕུད་ཡོད་རེད། འཛིན་གྲྭ་11་ཕུད་ཡོད་རེད། ད་ལྟ་ངའི་རྩར་དགོན་པ་མོ་ག་པར་ཁྲིད་ཟེར་ན་ངའི་རྩར་སླེབས་ཟེར་ན་མནའ་སྐྱེལ་ཐག་ཆོད་སྐྱེལ་གི་ཡིན། གཞན་པ་ལ་ནི་ང་མི་སྐྱེལ་ཐག་ཆོད་ཡིན་ལ། ཨ་ནི་རྒན་ལགས་ད་འོ་ན་འགྲིག་སོང་འགྲིག་སོང་། ཡ་ཡ་ད་རྒྱུགས་སློབ་སྦྱོང་ཡག་པོ་བྱོས། ཨ་ནི་ལོ་ལོ་བྱས་བྱས་ཕྱིན། ད་དེ་ནི་ཁོ་ཚེ་ཐར་ཐར་རེད། ད་དེ་དེ་འདྲ་ཅིག་བྱུང་རེད། ད་ང་ཚོ་འཛིན་གྲྭ་11་བྱེད་སྐབས་ལ་སྔས་མ་ཡིན་ན་འཛིན་གྲྭ་11་ཚང་མ་ཡིག་ཚད་བཏང་ཚར་ནས་ཚུར་ཕར་གུང་སེང་ཕྱིན། ཡང་ཚུར་ལོག་ཆོག་གི་རེད། ལོག་རི་ཛལ་དེ་ཚོ་ལེན། ཨ་ནི་ཁ་བཏགས་གོན། ད་ཐུགས་སྤྲོ་བཏང་བྱས་ཏེ། ང་ཚོའི་སྐད་དགོང་དེ། མ་སུ་རི་སྤུ་གུ་ཚོ་ཏག་ཏག་ཏག་རང་བྱས། དེ་ནི་ཨ་མ་རི་སྤུ་གུ་ཡར་སླེབས་དུས་ར་འཛིན་གྲྭ་11་ཟེར་ཁོ་ཚོ་དབྱར་ཁ་བཏང་རེད། ཁོ་ཚོ་གི་ང་ཚོ་ཡང་སྤུ་གུ་གཅིག་གཏོར་བྱས་གུ་རུབ། མཇུག་དེ་ཁོ་ཚོ་ཉི་མ་གསུམ་ནས་འགྲོ་དགོས་པ་བཟོས། ང་ཚོ་འཛིན་གྲྭ་11་བསྡད་མི་དགོས་བྱས། བསྡད་མི་ཆོག་ཡིག་ཚད་བཏང་ང་དང་ལོག་འགྲོ་རེད་ཟེར་བྱས། དེ་བྱུང་སོང་། དེ་དེ་འདྲ་བྱུང་སོང་། ད་ང་ཚོ་ཡིག་ཚད་བཏང་བ། ཡིག་ཚད་བཏང་དུས་ཡིག་ཚད་ད་ཡག་པོ་བྱུང་སོང་། ད་བོད་ཡིག་དེ་བྱས་ཙང་སྒྲོལ་མ་བཟང་པོ་རྣམ་ཐར་སླེབས་དྲི་བ། དབུ་ཅན་འདོགས་ཅན་དྲི་བ་གཅིག་མི་ཐུབ། སྒྲོལ་མ་བཟང་པོ་རྣམ་ཐར་དེ་ཨང་ཀི་30། ང་ཚོ་མི་མང་ཆེ་ནག་ཁུང་ལག་རེད། ད་དེ་ན་སྒྲོལ་མ་བཟང་པོ་རྣམ་ཐར་དེ་སྔས་མ་དེ་གཏམ་བརྗོད་འཁྲབ་པའི་སྐབས་ལ་ང་ཚོ་ཁྱིམ་ཚང་བུ་མོ་འཁྲབ་རེད། བུ་མོ་འཁྲབ་དུས་ཀྱི་ང་ཚོ་རྒན་བདག་ཚོ་ཚང་མ་ཕ་བུ་མོ་ད་བུ་མོ་འཁྲབ་མཁན་ཚང་མ་བུ་མོ་ཀྲུང་ག་མ་བྱན་ངས་ཅིག་ག་བྱེད་དགོས་བསམ་བྱས། ང་ཚོ་ཚང་མ་རྒན་བདག་ཚང་མ་མགོན་འཁོར་བྱས། དེ་ཀྲུང་གོར་བུ་མོ་དེ་གཏམ་བརྗོད་འཁྲབ་རོགས་ག་ཚོད་སྐབས་ལ་བསླབ་ཡས་དང་། ཨ་ནི་འགན་འཁུར་ཡས་དང་། དེ་ནས་ཡང་ཁྱིམ་ཚང་བུ་མོ་ཕར་ཚུར་ཁྱིམ་ཚང་ཕར་ཚུར་སྐྱེལ་དགོས་ཡས་དེ་བྱས། ང་ཚོ་དེ་ཡག་པོ་བྱུང་། ད་དེ་ང་ཚོ་སྤྱི་དང་ཨོ་བྱུང་མ་སོང་ཤེས། བོད་ཡིག་དེ་ཁག་པོ་འོ་དུ་བྱུང་རེད། ད་དེ་འདྲའི་བྱས། དེ་ནས་ང་ཡིག་ཚད་ཚར་བ་དང་སང་ཉིན་དེ་དགོངས་པ་ཞུས། ཨ་ནི་བལ་ཡུལ་ལ་ཕྱིན་བཞག་ཡིན། ད་ལྟ་ང་ཚོ་མ་སུ་རི་གི་འདི་ཡོད་རེད། ག་ཚད་ངའི་བེ་དེ་བེ་དྲུག་པ་རེད། བེ་དྲུག་པའི་གི་ཨ་ནི་ད་གུ་རུབ་པར་ཡོད་རེད། ང་ཚོ་དེའི་ནང་ལ་ང་པར་ནང་ཡོད་མ་རེད། ང་ཁ་བཏགས་སྐད་སྐོར་བྱེད་བྱུང་མ་སོང་། ད་དེ་ནས་གི་ཨ་ནི་ང་ཚོ་སྐབས་ལ་སྤུ་གུ་66ཡོད། ད་སྤུ་གུ་དེ་སྔས་མ་ང་འཛིན་གྲྭ་ལྔ་པ་ཡིན་པའི་སྐབས་ལ་ང་ཚོ་སེག་ཤོན་F བར་ཡོད་རེད། 5F བར། སེག་ཤོན་རེ་རེའི་ནང་ལ་སྤུ་གུ་འདི་ཡོད་རེད། 30། 35 36 37 དེ་འདྲ་ཡོད་རེད། ད་ང་ཚོ་ད་ག་ལ་སྤུ་གུ་66་མ་གཏོགས་ཡོད་མ་རེད། དེའི་ནང་ནས་པ་ཇི་མ་རི་སྤུ་གུ་སློབ་གྲྭ་སྒོ་བརྒྱབ་ནས་ཡར་སླེབས་རེད། སིམ་ལ་སླེབས་རེད། སྤུ་གུ་མང་ཆེ་དེའི་སྐབས་བརླག་རེད། ད་ང་ཚོ་ཡིག་ཚད་བཏང་ནས་ཕར་ལོག་བྱས་ནང་ལ་ཕྱིན་དུས་ཡིག་ཚད་རི་ཛལ་ཐོན། ང་ཚོ་ཁྱིམ་ཚང་སྤུ་གུ་ཚོ་ཨ་མ་ལགས་ང་དགོངས་པ་ཞུ་དུས་ཀྱི་ལོག་ཤོག་ཨ། ཨ་ནི་ཡིག་ཚད་པ་སེ་ཁྱོད་མེད་ལ་མ་གཏོགས་བས་ཀྱི་ལོག་ཤོག་ཕ་བལ་ཡུལ་དེ་བས་བསྡད་བཞག་ཡིན་ན་ང་ཟླ་བ་སྐྱོ་ས་བྱུང་བ་ཐེངས་བཅས། ཨ་ནི་ཐག་ངན་ཤོར་ཡའི་ཉེན་ཁ་ཡོད་རེད། ཕ་གའི་མི་ནག་ཚོང་རྒྱག་མཁན་མང་པོ་རེད། ཨ་ནི་ཅིག་ད་ག་ཚོད་རེད། དེ་འདྲའི་ཅིག་ཟ་ངེ་ཟི་ངེ་ནང་མང་པོ་དེ་ཤོག་སོ་ལམ་སང་ཆུ་ཊི་ཚར་དང་དགུན་ཁ་ཨ་ནི་ལམ་སང་སོ་ལོག་ཤོག་རི་ཛལ་ཡག་པོ་བྱུང་ཡོད་ན་ནི་ཨ་མའི་ཀོ་ལེ་ཇི་བཏང་དགོས། ཨ་ནི་ཁྱེད་རང་ཡག་མ་བྱུང་ཨ་ནི་ལས་བྱེད་ཀྱི་སློབ་སྦྱོང་བྱེད་ས་ཡོད་རེད། དགེ་རྒན་འོས་སྦྱོང་བྱེད་ས་ཡོད་རེད། དེ་མིན་ཁྱིམ་ཚང་འདི་བས་ལོ་གཅིག་འདི་བས་གལ་སྲིད་པ་སེ་བྱས་མེད་ན་ལོ་གཅིག་སུ་བསྡད་ཡང་ཁྱིམ་ཚང་ནང་འདི་བས་ལས་ཀ་འདྲ་བྱས་ཨ་ནི་རྗེས་མ་ལོ་ཡིག་ཚད་བཏང་བྱས་རེད། ཁྱེད་རང་ཨ་མ་ལགས་ཀྱིས་ལོག་ཤོག་ཨ་བྱས་བྱས་བསླབ་བྱ་ཡག་པོ་ཤོད་ཤག་ད་ང་ལོག་ཡི་རང་རྩིས་རྒྱབ་བྱས་ཨ་ནི་ཆུ་ཊི་ཕྱིན་པ་ཡིན། འོ་ད་དེ་ད་དེ་རིང་འདིའི་མཚམས་ད་ག་བཞག་ཡིན། ཐུགས་རྗེ་གནང་། བཱའི་བཱའི། རྗེས་མ་མཇལ་ཡོང་།